ཕེབས་སོང་ལ་དང་ཕེབས་ཤོག་ས་སྐྱིད་པོ་གོང་པོ་ལ་ཕེབས་རྒྱལ་སྤྱིའི་རིམ་པ་སྐབས་བདུན་པ། ང་ཚོས་མཉམ་དུ་ལང་ཀ་གཏོང་། གུ་གུ་ཐུ་ཡོད་ས་རེད། འདི་གཞན་ཀུན་ཏུ་ལས་གོ། ངོ་བོ་ལས་ཤིང་གི། བ་ཕྲུག་ཟེར་བ་ཕྲུག་བ་ཕྲུག་རྒྱ་ཤིག་བ་ཕྲུག་དགེ་རྒན་རྣམ་པ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨོ་དགེ། ངེད་ཚོ་ཟ་སྤྲེལ་སྤྲང་བོ་རྒྱ་བཙན་སུ་ཡོད་གོ། བཀྲ་ཤིས་བདེ་ལེགས། འདི་འདི་འཇོག་དགེ་ལ་ད་འདི་ངེད་ཚོ་ལྟ་རྒྱུ་བ་ཕྲུག་ལས་ཤེས་རོགས་དགེ། རེད་ལ། ཡོ་ཡོ་ཡོ་དགེ། དགེ་ལགས། ད་འདི་ཏིས་ཆེད་དུ་ཡོད་ན་ག་འདྲ་བཟོ་གི་རེད། ད་འདི་ཆུང་ངུ་བཏང་དགོས་རེད། ཨ་འདི་ཡིན་ན་ཆུང་ངུ། ཆེ་ཆུང་གང་ག་ནས། ད་འདི་ལ་བཟོ་ཚར་ད་ལ་ཆུང་ཆུང་བྱེད་རྒྱུ་མ་རེད་བ། བཟོ་ཚར་ནི་ཆུང་ཆུང་བྱེད་རྒྱུ་མ་རེད། དེ་ཡང་དེ་འདྲ་ཚོས་སྐུ་བས་དེ་འདུག་བ་བྱས་ན་ནི་འདྲ་ཚོས་ཡང་སྐུ་བས་འདི་འདྲ་ཚོས་མི་བཏང་བ་རེད་འདི་རེད། རྒན་ལགས་ཀྱི་མཚན་ལ་བསོད་ནམས་དོན་གྲུབ་ཞུ་ཟེར་བ་གི། བསོད་ནམས་དོན་གྲུབ། བསོད་ནམས་དོན་གྲུབ་ཆེ། ཨ་ནི་རྒན་ལགས། ཚེ་དབང་བསྟན་པ། ཚེ་དབང་བསྟན་པ། ལགས་སེ་རྒན། ཚེ་རིང་ལྷ་མོ། ཚེ་རིང་ལྷ་མོ་བྱས་ཚེ་དབང་བསྟན་པ་ལགས་བྱས་རྒན་ལགས། དེ་རིང་ངེད་ཚོ་དགའ་སྐྱིད་གླིང་ཁ་ཕ་ས་ཡོང་ནི་ཆེད་དུ་ད་ཁྱེད་ཚོ་ཕ་ཡུལ་རྒྱ་ཤིང་རུ་བ་གི་ལ། ཁོང་གི་རྒྱ་མདའ་གི་རྒྱ་ཤིང་ས་ཆ་གི་ད་མ་རྩ་མཐོ་སློབ་དེ་ཚང་ལ་ཡང་ཁྱད་ཆོས་དཔེ་འདུག་ཨ་ནི་གཙོ་བོ་འདི་ཞྭ་མོ་དེ། ངོ་མ་རེད། གཟུགས་མེད་རིག་གནས་ཤུལ་བཞག་རེད་འདུག་བ་གི་ལ། ཨ་ནི་དེ་ངེད་ཚོ་ཅིག་རྒྱུས་ལོན་ཤེས་ས་ཅིག་ཡོང་ལེན་གི། རེད་ངོ་མ་རྒྱུས་ལོན་ཟིག་གོ། དགེ་བསོད་ནམས་དོན་གྲུབ་ལགས་རྒྱུན་འཛིན་པ་རེད་ཟེར་བ་རེད་བ། ལགས་སེ་དགེ་དགུང་ལོ་ག་ཚད་ཡིན་ན།69། 69། ཨོ་ཅིག་ཆེ་གི་ཡ། དགུང་ལོ་ཆེ་གི། ཡ་དགེ་ད་གནའ་སྔ་མོ་དང་པོ་འདྲ་ཅིག་ཡིན་ན་ཨ་འདི་ཞྭ་མོ་དེ། ག་འདྲས་ཅིག་ནས་ལས་རྒྱུ་ཆ་ག་འདྲས་ག་འདྲས་གི་ལས་ཡིན་ན། ཞྭ་མོ་དེ་སྔ་མོ་ཡིན་ན་རྒྱུ་ཆ་ད། དེང་ནས་ད་སྔས་མ་འདི་འདྲས་མང་པོ་མ་རེད་བ། ཨོ། ཤིང་ནས་འདི་འདྲས། འདི་སྙི་མོ་རེད་ན། ཨོ་དེ་འདྲས་བཟོས། དེ་དེའི་སྟེང་ལ་ད་འདི་ལ་ཅིག་ན་རྩ་རེད། ཞྭ་མོ་ནི་སྟེང་ལ། རྩ་རེད་ནི་དཀྲིས་ཤིག་ན། དེ་ཡབ་གའུ་དཀྲིས་དེ་ལ་ད་ཕད་བུམ། འདི་འདྲའི་ཅིག་གི་ཚད་གཞི་ལ་སླེབས་སོང་ན། དེ་མགོ་ནམ་ནས་ཡར་བཏང་ཚར་ད་དེ་ནི་ཡིན་གཅིག་མིན་གཅིག་རེད་འཇང་ཀ་བ་ད་ཚོན་མདོག་འདི་ར་བཏང་ན་སྔ་མོ་དེ་གི། ཨོ་རེད་རེད་རེད། འདི་འདྲས་ཅིག་བཏང་ཚར་ད་དེ་བཟོས་ཡ་ལ་རེད། ལགས་སེ་གི་ཨ་ནི་ཤིང་ནས་ལ་གི་ཅི་ཟེར་རེད། བྱ་མ་ན་ཤིང་ཟེར། བྱ་མ་ན་ཤིང་། འདི་ཤིང་ངོ་། ཁྱོད་ཤེས་གི་ཁྱོད་ཚོ་ཅི་ཟེར། ཉག་ཟེར་ཅི་ད་ཟེར། ཁ་ཅིག་གིས་ཉབ་རུག་མ་ཟེར་ཤེས་གི་འདུག་ཉག་རུག་རེད་ལ། ཉབ་རུག་ཉབ་རུག་ཨ་རེད་རེད་རེད། ངས་ཚོ་ཉག་རུག་ཟེར་རེད། ངས་ཚོ་ཉག་རུག་ཟེར་ནི་རེད། ཀོང་པོ་རྒྱ་མདའ་འོ་ཚ་དེ་ཕ་ཡུལ་གི་ཉག་རུག་ངོ་མ་ཤེས་པ་ཆེ། ཉབ་རུག་ཟེར་ནི་རེད། ངས་ཚོ་ཉབ་རུག་ཁ་ཅིག་གིས་ཉབ་རུག་ཟེར་ཁ་ཅིག་གིས་བྱ་མ་ན་ཡོད་ཚོད་ནི། ཨ་ནི་རྒན་འདི་ཚ་ཀོ་དེ་ཡ་ཚ་མོ་བཟོ་གི་རེད་དོ། ད་དགུན་ཁ་ཡིན་ན་ཚ་བོ་ཏོག་ཙམ་བཟོ་ན་འགྲིག་གི་རེད་བ། དབྱར་ཁ་ཡིན་ན་སྤྱིར་བཏང་ཚ་བོ་བཟོ་དགོས་ཀྱི་མ་འདི་དྲུད་མ་བཅག་ནས་བཅག་དེ་དཀྲིས་འགྲོ་གི་རེད་བ། ཨོ་ཕ་བཅག་ནས་དཀྲིས་གི། རེད་རེད། དེ་རེད་དེ་རེད་དེ་རེད། ཨ་ནི་གི་ད་ལྟ་དེ་རིང་ལས་ཀྱི་དེ་གི་ཧ་ཡང་རེད་ཨང་གོ་གོ། ད་ལྟ་ནི་ཧ་ཡང་རེད། ང་དེ་ཙི་གེ་ཆེ་དེ་ཡོད། ད་ནི་ཨ་ནི་དེ་བཟོ་ལྟ་བཟོ་ན་སྙན་པོ་ཡག་པོ་ན། ཨོ་ཆེ་ཆུང་བཟོ། ཤིང་དེ་མ་འདྲ་བ་ཆེ་ཆུང་ག་འདྲའི་བཟོ་བཟོ་འདྲ་བ། ཨ་ལེ། ནི་ག་ཡིན་ན་ད་ཤིང་གི་བཟོས་ཤེལ་དང་མཚམས་མཚམས་བྱ་ཆོག་འདི་འདྲ་ཆག་འགྲོ་ནུ་ང་། ལགས་སོ་ལགས་སོ། འདི་ཆག་ནི་མ་ཆག་ལ་ཡག་པོ་ན། ཆག་ཡ་ཡང་མེད། ཨ་ནི་ཆེ་ཆུང་ལ་ཡང་། ཆེ་ཆུང་ག་འདྲའི་བཟོ་བཟོ་ར་བ། ཁ་ཆེ་ཆུང་ག་འདྲའི་བཟོ་བཟོ་ར་བ་ད། ལགས་སེ། མི་མགོ་ཆེ་དགོས་ན་ཆེ་དགོས་ཆུང་བ་དགོས་ན་ཆུང་བ་དགོས། འདི་བཙིར་བཏང་ཡག་ར། རེད། དེ་ཤིང་བཟོ་རེད་ན་ཁོ་གཅིག་བཟོས་ཟེར་ན་བཙིར་ཡག་མེད་ལ་ཡ། ཆེ་ཉིད་བཏང་ཡག་མེད་གཅིག་གཅིག་བཙིར་ཟེར་ན་ད་ག་ར་བ། རེད། ཨོ་དེ་འདྲའི་ཁྱད་ཆོས་དེ་འདྲའི་ཅིག་བཟོས་རེད་ད། ད་ཨོ་རེད། ང་ཚོ་འདི་ནང་གི་འདི་ཧ་ཡང་གི་རེད་ན་འདི། ཨ་འདི་ཤིང་ཡིན་ས་རེད་གོ། ཨོ་ཤིང་ཡིན། འདི་ཧ་ཡང་རེད་གི། དེ་ཧ་ཡང་རེད། འདི་ཧ་ཡང་རེད་གི། འདི་ཆུ་རུ་རྫི་ས་སྐྱེ་ཆུ་ལེ་རེད་ཧ་ཡང་ཡིན་ན། འདི་ངོ་གི་རྒྱན་ཆ་ཆ་ཟི་ཡག་གི་གོ། གི་པ་ཀྲུ་གི་ཐོག་ལ་ད་བྱུ་རུ་འདུག་ཨ། ཡོ། ཡོ་འདུག་ཨ། བྱུ་རུ། མུ་ཏིག་འདུག་ཨ་དེ། ཨོ་ཁ་ཅིག་མུ་ཏིག་རྒྱག་གི་རེད། དེ། མུ་ཏིག་རེད་བ། མུ་ཏིག་གི་ཨ། མུ་ཏིག་ནས་ལ་ཚོམ་བུ་ཅིག་དང་ནས་ལ་ཚོམ་བུ་ཅིག་ཡག་ནི། ཨོ་སྔས་མ་ལ། ཨོ་སྔ་མོའི་དེ་གི། དེ་དེ་སྔ་བྱུ་རུ་ཆེ་བོ་ན་ཆེ་གླིང་དུ་འདེད་རྒྱབ། ཆུང་གླིང་དུ་ནས་མ་རྒྱབ། ཨ་བྱུ་རུ་ཆེ་བ་དེ་ཨ་ནི་ཅི་ལྟ། ཨོ་ཆེ་གླིང་ ཆུང་བ་དེ་ཨ་ནི་ཕ་རྒྱས། ཨོ་ལེ། གི་པར་སྐྲུན་འདི་ཅི་ལས་གི་ཉི་མ་ག་ཚོད་ཐུག་ན། ཚེམ་བུ་ཡག་སྡུག་རེད། ཚེམ་བུ་རོ་ང་བོ་ཡག་པོ་བརྒྱབ་ན་ཉི་མ་གཉིས་སུ་འགོར་གྱི་རེད། གི་ད་འུ་ཚོ་པར་སྐྲུན་ཟེར་ཡ་དེ་དུས་རྒྱུན་དུས་ཆེན་དང་དེ་འདྲ་མ་གཏོགས་རྒྱུན་ལྡན་འཚོ་བ་ནང་ལྟ་གི་རེད་པས་དེ། རྒྱུན་ལྡན་སྔོན་མ་ཡིན་ན་ནུ་བ་རྒན་རབས་ཁ་ཅིག་གིས་བཙོག་ཏུ་གོན་བསྡད་ཀྱི་རེད་ད། མི་ཚང་ནང་ལ་ལོ་རྒན་མོ་དེ་འདྲ་ཡོད་ན། འདི་བཙོག་ཏུ་གོན་བསྡད་ཀྱི་ང་ཚོས་དྲན་ཚེ། གཞན་མིན་ད་དུས་ཆེན་ད་དེ་འདྲ་དགའ་སྟོན་གྱི་སྒང་ལ་མི་བཙོག་ཏུ་གོན་འགྲོ་མ་རེད། ད་རེད་འགྱུར་མི་འདུག་དེ་མི་སྟབས་བདེ་བོ་མ་རེད། རེད་རེད། ལོ་སོང་ནི་དུ་སྟབས་བདེ་མོ་ཡོད་རེད། རེད། ཡ་ཡ་ཡ་གི། དེ་ན་ཨ་ནེ་འདི་ཞྭ་མོ་དུ་མི་འདྲ་གི། གཅིག་ཞྭ་མོ་ཨེ། ཀུར་ཀུར་འདི། དེ་རྒྱུན་ལྡན་གི་ཞྭ་མོ་དེ་མི་ཅི་ལྟར་གི། སྣམ་ཞྭ། སྣམ་ཞྭ། སྣམ་ཞྭ་རེད། ད་ཀོང་པོ་གི་ཞྭ་མོ་རེད། སྣམ་བུའི་ཞྭ་མོ། ཨོ་ཁྱེད་ཚོ་ཕ་ཡུལ་ལ་ཨ་འདི་ཞྭ་མོ་དེ་ག་ཨ་ནི་ངའི་ཀོང་པོ་རྒྱ་མདའ་རྫོང་ནས་འདི་མ་ཀོང་པོ་ནི་མང་རེད། རེད་རེད་རེད། ང་ཚོའི་ཕ་ཡུལ་ལ་ནམ་རྒྱུན་ནི་གོན་དེ་ག་རེད། ཨོ་ནམ་རྒྱུན་དེ་གོན་གི་རེད། ནམ་རྒྱུན་ནི་འདྲ་དེ་ཞིག་དེ་འདི་གོན་ཅིག་ཅིག་དེ་ག་རེད། འདི་ད་མགོ་ཤུ། མགོ་ཤུ་དེ་འདྲ་རེད། སྣམ་བུ་མགོ་ཤུ་ག་ཨོ་དེ་འདྲ་གོན། ངས་སུ་དེ་པགས་པ་རེད་འདུག་ག་གེ། འདི་དགུན་ཁ། དགུན་ཁ་གོན་ཡ། སྣམ་བུ་གི་དབྱར་ཁ་གོན་ཡ་རེད་བ། ཨོ་དེ་རེད་དེ་རེད་དེ་རེད། ང་ཚོ་ད་རྒྱག་ཁམས་བཟང་རྒན་ལགས་རྣམ་པ། བདེ་མོ་ཚང་མ། དེ་རིང་འགྲན་བསྡུར་གོ་ནི་མ་རེད་མདའ་གི། རེད། ང་ཚོ་དེ་ད་ཅི་འདུག་འགྲན་བསྡུར་རེད་ཤེ། ཨོ་རེད་རེད་རེད། རྒན་ལགས་རྣམ་པ། ང་རང་ཚོ་དེ་བཙན་འགྲིག་རེད། ཨོ་རེད་འགྲིག་གི་རེད། ང་ཚོ་ཚེ་བརྟན་ཟེར་འདི་བརྟན་འགྲིག་རེད། སྒྱེད་པོ། ལགས་སོ། དེ་སྒྱེད་པོ་དེ་འདྲ་ཆེ་ལ་ལ། དེ་ག་ཡིན་ཟེར། ངས་ཚེ་མི་རེ་རེ་ཨོབ་རེ་ལེན་གྱི། ཨོ་ཡ། ཨ་ད་སི། ཁ་འདི་ཅི་རེད། འདི་ལེན་དགོས་འདི་ར་བཞག་འཇོག་ཨ་རེད། ཨོ་རེད། འདི་འདྲ་རེད་རེད་བ། ཨོ་དེ་རེད། ད་འདི་འདི་འདྲ་ལག་པ་དེ་དེ། འདི་འདྲ། ཨོ་དེ་འདྲ་ཨོ་དེ་འདྲ། གང་ཅིག་གོང་ན་གཅིག་གི་མར་ཐིག་ཅིག་གོང་ར། མར་ཐིག་གོང་མ་མ་ཞིག་མི་འདུག་པས། རེད། ཨོ་དེ་ཨོ་དེར་འགྱུར་དགོས་རོ། ཨོ་ཡ་ཨོ་ཡ། ཨོ་ད་ཁྱོད་ཚོ་ཁྱོད་ཚོ་གཅིག་གཅིག་ཡ་གྱ། ཡ། ད་རྒན་ལགས་ང་སྨོན་ལམ་གྱིས་རྒྱབ། རླུང་རྟ་ཡག་པོ་སྐྱེས་ཤོག་རླུང་རྟ་ཡག་པོ་སྐྱེས་ཤོག་རྒན་ལགས་བྱ་བ་ལམ་འགྲོ་ཡོང་པ་ཤོག་ཨོ་ད། ད་ཁམས་པ་གང་ག་ལ་མདའ་རྒྱག་ཡོད་པ་ཤོག་ད་དེ་རིང་གི་དངོས་གནས་ཛ་དྲག་བྱེད་པོ་འདུག་བ་དེ། ད་འཐེན་རེད་བ། ཨོ་ད་སོ་འཐེན་ཧུང་། ད་ག་རེད་བས། རྒན་ལགས་ང་ཞེ་པོ་ཅིག་དེ་གཡུག་འདུག་གི། ཞེ་པོ་ཅིག་འཐེན་དགོས་རེད་བ་རྒན་ལགས། ཨོ་ད་འདྲེ་དེ་ད་འདྲེ་རེད་ཨོ། ཨོ་ཡག་པོ་རྒྱག་ཡག་པོ་རྒྱག་ཡག་པོ་རྒྱག་འབེན་སྒང་ལ་ཕོག་མ་སོང་དེ་ཡིན་ན་སྐད་རྫིག་པོ་ཞེ་པོ་ཅིག་བརྒྱབ་སོང་ང་། ད་སྐད་རྫིག་པོ་དེ་ཁྱད་ཆོས་རོ་སོང་ད་དེ་ལ་ཁོ་ལ་མིག་བཞི་ཡོད་རེད་ད་དེ། མིག་བཞི་ཟེར། ཨོ་མིག་བཞི་ད་མིག་བཞི་དེ་ཁྱད་ཆོས་ཅི་ཡོད་རེད་སོང་ད་ང་ཚོ་ཀོང་པོ་འདི་ཤར་ལྷོ་ནུབ་བྱང་བཞི་ཡོད་རེད་བ། རེད་བ། ཤར་ལྷོ་ནུབ་བྱང་ཡོད་རེད་བ། རེད་བ། ད་འོ་དེ་ཁྱད་ཆོས་ཅི་ནས་འོ་དེ་མིག་བཞི་ཕྱོགས་བཞིར་མིག་བཞི་བཟོ་བསྡད་ཡོད་རེད། ལགས་སོ། ད་མིག་བཞི་དེ་ཅི་ནས་ཁོ་འདི་འདྲ་རྒྱབ་པ་དང་ཁོ་རླུང་གི་སྒྲ་དེ་འདུག་ཟེར་ཏེ་ཁོ་ནང་ལོགས་དེ་དེ་སྐད་ཤུགས་ཞེ་དྲག་སླེབས་ཀྱི་ཡོད་རེད། སྤྱིར་བཏང་བྱས་ན་རྒན་ལགས་འབེན་ལ་པག་འབེན་སྒང་དངོས་གནས་རྒྱབ་ཀྱི་ཡོད་རེད་བ་སྐྱིད་དུ་བ། རེད། ཨ་ནི་སྐད་ག་འདྲ་རྒྱབ་ཀྱི་རེད་དེ་དུས། དེ་སྐད་ཡིན་ན་ཡང་དེ་མ་ཏིག་དེ་ཕོག་ན་སྐད་གཞན་དང་མ་འདྲ་ཅིག་ཡོད་རེད་ཡང་ཧོ། ཨོ་ཡ་སྐད་ཡག་པོ་ཞེ་པོ་ཅིག་དགོས་རེད་ད་དེ་ག་ནང་ལ་ཁྱད་ཆོས་གཉིས་ཡོད་རེད། ལགས་སོ། འདི་ག་ནང་ལ་གཡང་གཡུག་ཟེར་ཏེ་རྒྱབ་སོང་ན་སྐད་སྣ་ཁ་གཉིས་རྒྱག་རོགས་དེ་མི་ལ་གཡང་གཡུག་ཟེར་དེ་རེད། གཡང་དཀར་སོང་ལ། ཨོ་གཡང་གཡུག་གཡང་གཡུག་དེ་དཀྱིལ་དུ་དམར་པོ་དེ་རང་འཐེན་དགོས་རེད་དམར་པོ་དེ་རང་། ད་ལྟ་དེ་ལ་གསུམ་ཡོད་རེད་ནག་པོ་དཀར་པོ་དམར་པོ་གསུམ་འདུག་ག་རེད་ལ། ཨོ་དེ་ད་སྤྱིར་བཏང་དེ་དམར་པོ་དང་དཀར་པོ་མཉམ་པོ་ཟ་སོང་དེ་སྤྱིར་བཏང་རང་རེད་དེ། བི་སེ་རྒྱབ་པ་ག་ལ་ས་གཅིག་ར་ཟིག་རེད། ད་དཀྱིལ་དེ་དམར་པོ་དེ་འཐེན་ན་ས་གཉིས་ཟིག་ཡོད་རེད། ས་གཉིས། གཡང་གཡུག་ཟེར་བ་དེ་གཉིས་ཁྱད་ཆོས་ཅི་རེད་ཟེར་ན། ཨོ་དེ་རེད། ད་དཀར་པོ་དང་དམར་པོ་མཉམ་པོ་ཟེར་ན་ས་གཅིག་རང་རེད། ཨོ་དེ་ད་ཀོང་པོ་ཁྱད་ཆོས་བ་ད་གང་འདུག་ད་ཤིང་དེ་འདྲ་ཅིག་སོ་འདི་འདྲ་ཁྲ་ཡག་པོ་དེ་འདྲ་འདུག་ག་ད་ཤིང་དེ་ཁྲ་འདུག་ག་གཞན་དུ་མ་འདྲ་འདུག་ག་ཨོ་ད་ དེ་ཁྱད་ཆོས་ཞིག་འདུག་ལ། ཨོ་ད་དེང་སང་སྤྱི་ཚོགས་འཚོ་བ་ཡར་རྒྱས་ཞེ་པོ་འགྲོ་སྲིད་འདི་ལ་མི་གླིང་ག་ད་ཅི་རུ་བ་ད་དཔལ་འབྱོར་ཡར་རྒྱས་གང་ག་ལོ་ད་སྣང་བ་སྐྱིད་པོ་རེད་བ་མེད་ཟེར། ལ་རེད་ལ་རེད། ཁྱད་ཆོས་བ་ད་དེ་འདྲ་ཅིག་ཡོད་རེད། བ་ད་དེ་འདྲ། རྒན་ལགས་ངས་ད་ལྟ་རྒྱབ་འཇོག་དེ་ནི་ས་ག་ཚད་སླེབས་ཡོད་རེད་ས། ད་རྒན་ལགས་རང་ཚོ་དེ་ས་ཡོད་མ་རེད་གི་ལ། ས་མི་འདུག་ཨ། ས་ཡོད་ཁྱེད་རང་ལ་ས་ཅིག་ག་འདྲ་འདུག་ད། ད་ཁོ་རང་ཡིན་ད། ཁོ་དེའི་སྒང་ལ་བཞག་རོགས་ལྕགས་དཀར་པོ་དེའི་སྒང་ལ། འོ་དེ་ལ་བཞག་རོགས། ལགས་སོ། དེའི་སིང་དེ་རེད་པས། འོ་དེ་རེད་འོ་དེ་རེད། ལགས་སེ། འདུག་སེ་ཡར་འཐེན་ད་འདི་རུ་ཡོད་རེད་བ་ལག་པ་མཐེ་བོ་དེ་འདི་མ་ནེམ་འདི་མ་ནེམ་འདི་མ་ནེམ་འདི་འོ་དེ་འདི་སུ་འདི་འདི། འོ་ད་གཟུགས་པོ་གསུམ་གྱི་ཤོད་རྒྱག་འོ་དེ་རེད། ཨོ་ལ་ཁར་འདུག་ལ། རྒྱབ་མྱོང་ཡོད་པ་རེད་བ། ཕལ་ཆེར་རྒྱག་མྱོང་ཡོད་ཀྱི་རེད། འོ་ལོ་སྔ་ན་ད་ཧེམ་མྱོང་། ད་སྔས་མ་ཆུང་ཆུང་སྒང་ལ་ང་ཚོ་ད་འདྲ་མ་རེད་ཅང་མེད་ད་ག་སུ་རྒྱག་ནས་རྩེད་མོ་རྩེ་ཡ་འདྲ། སྐོམ་ད་སོང་འགྲོ་ཨེ། སྐོམ་ད་སོང་འགྲོ། ལག་པ་གི་ཐག་འདོན་དགོས་ཀྱི་རེད། ཨོ་ལེ། ཨོ་ཡ། ཨོ་སླེབས་ན། སླེབས་མ་སོང་ང་ཡི་གེ་ཏག་ཏག་རང་ཡག་པོ་ཞིག་རྒྱག་པ་ད་དེ་ཐེབས་མ་སོང་ང་བ་དེ། ད་དེ་འདུག་རྒྱག་དུས་ཙམ་པ་བས་ལྗིད་ཁོག་ཞེ་པོ་ཅིག་འདུག་བ། དེ་ཐག་པ་དེ་ག་རེ་ཐག་པ་ཡིན་ན། ཐག་པ་དེ་ང་ཚོ་རྐང་ཚུགས་འདི་ལ་མིང་ལ་ཨོ་ཏྲེ་ཟེར་རེད། ཨོ་ཏྲེ། ད་ང་ཚོ་ཀོང་པོ་ནས་ཨོ་ཏྲེ་ཟེར་རེད་འོ་འདི་ལ། ཨོ་ཏྲེ་ལ། ད་ང་ཚོ་ཁ་ཁའི་ཁར་ཐུག་ཟེར་ན་ཁོ་མདའ་གི་མདའ་གི་ན་ཤི་ མདའ་གི་ཟེར་རེད། ཨོ་རེད་རེད་རེད། ཏེ་འོ་སྔ་མོ་གི་ཟེར་ན་ད་འདི་དེ་འདྲ་མ་རེད་ར། ཀོང་པོ་དེ་བལ་དུ་ཤིང་གི་བཟོ་བྱས་སྨྱུག་མ་དེ་འདྲ་བཟོ་བྱས་ར་བ། ད་ང་ཚོ་མི་ཚོ་ཡེ་རྒྱལ་ཟེར་ན་དེ་འདྲ་ཡང་འདྲ་མ་རེད་ན་ཅི་ད་ཕྱི་རྒྱལ་གི་དེ་ནང་འདྲེན་བྱེད་བྱས་ར་བ། ལ་རེད་ལ་ཨོ་ད་རེད་ཁེ་པི་དེ་འོ་དེ་ཨོ་ཏྲེ་ཟེར། ད་འདི་བཟོ་མཁན་ང་ཚོ་ཀོང་པོ་ལ་ཡང་ཡོད་རེད། ལྷ་ས་ལ་ཡང་ཡོད་རེད་འོ་དེ། ལགས་སེ། ད་འདི་ཁེ་པི་གཞན་དང་འདྲ་ཡོད་མ་རེད་འོ་དེ། ད་ཁེ་པི་འདི་གི་ཁྱད་ཆོས་ཚུར་འདི་ཧུ་ཚུར་འཐེན་ཚིག་དེ་ལས་ནི་ཁོ་ད་མཁྲེགས་པོ་རེད་བ་མི། ལགས་སེ། ད་ཕར་བཏང་དེ་ཡང་ཁོ་མཉེན་པོ་ཞིག་ད་ཡག་པོ་ཞིག་སྐྱེ་གི་རེད་འོ་དེ་བ་ལོ། ལགས་སེ་ལགས་སེ། ཨོ་ད་ཁྱད་ཆོས་འོ་དེ་འདྲ་ཅིག་ཡོད་རེད། ད་གིན་ངའི་རྒྱབ་སྟངས་དེ་འགྲིག་པ་རེད། ད་ག་རང་རྒྱབ་སྟངས་དེ་འགྲིག་ཡག་དེ་འགྲིག་སོང་སྟེ་དེ་ལྷག་སོང་ཡ་དེ་ཡང་མིང་ལ་འགྲོ་མ་སོང་ལ། འགྲིག་རྒྱུ་འགྲིག་ད་རེ་ཆུ་མདའ་ཧ་རེ་མ་ཐོན་ད་ཡ། ཡ་ག་ཁྱེད་མ་སོང་ཟེར་བ། ལགས་སེ་ལགས་སེ་ལགས་སེ། ཨོ་ག་ལ་ད་ནི་ད་གི་ཆུ་མདའ་མགོ་འདི་ག་ང་ཆུ་ཨ་མདོ་ས་ཆ་མདའ་མགོ་འདི་ན་མདའ་རྩེ་ཡོད་གི་མོ། དེ་འབེ་ན་ཧོ་ཀོ་ཚ་ཧ་ར་ཧང་ན་ད་འདི་སུག་འཇོ་ནི་རེད་མོ། རེད་རེད་རེད་རེད། མདའ་གི་མགོ་དེ་ཆུ་འདི་འདི་མེད་ཁ་ཟེར་རེད། ད་ང་ཚོ་འདི་ཀོང་པོ་ཤུ་ས་ངས་ཁྱོད་ཚོ་ཙན་དན་ཤིང་དེ་ང་ཚོ་ཡ་རྒྱག་མ། ཨོ། ཀོང་ལུང་པ་རེ་ལུགས་སྲོལ་རེ་ཡོད་རེད་བ། རེད་རེད་རེད། ཁྱོད་ཚོ་གི་ཡ་ཕ་ཚོ་དེ་ལ་ཙན་དན་ཤིང་དེ་རྒྱག་རེད་བ། རེད། ད་ང་ཚོ་དེ་ཀོང་པོ་ཡིན་ནི་རང་མགོ་དེ་སྤུས་ཤུ། ཨོ། ཞེས་འོ་དེ་ཡ་དེ། ད་མི་འདྲ་ས་དེ་རེད་ལ་ཡིན་ན། རེད་རེད། རོ་རྩིག་གི་རྣམ་པ་རྐྱང་རྐྱང་རེད་མོ་ཡིན་ན། རེད་རེད། ཨ་དེ་རྐྱང་རྐྱང་རེད། ཡ། ད་ང་ཡོང་གོ། གཅིག་བཏང་དང་། ཡ། མདའ་མོ་ནི་རེད། ད་ཞིག་གི་བཟོ་ལྟ་ནི་འུ་ཡི་དཔའ་ཡོང་གོ་ནི་རེད། ད་ཡོང་གོ་གོ། ཨོ། མཐོ་དྲགས་ས་གང་རེད། མཐོ་ས། ཨོ་ཡ་ཚེ་འདི་ཡ་མཐོ་དྲགས། ཨོ་བདེན། རྒན་ལགས་སྐོར་ཞིག་ང་ཚོ་ཚོད་ལྟ་རྒན་ལགས་ཀྱིས་ཅིག་ཚོད་ལྟ་གནང་ཅིག་རེད་རེད་རེད། ཡོད་ཡོད། ང་ཚོ་ཅིག་ལྟ་གི་ཡིན། རེད་རེད་རེད། ད་ཁྱེད་རང་ཚོ་ལྟ་ཨ། ཨོ་ཡ། ལགས་སོ། ད་དེ་དེར་དང་པོ་དེར་རྒན་ཚོ་བ། རེད་བ། དེ་ནས་དང་པོ་དེ་མདའ་དེ་ཡིན་གཅིག་མིན་གཅིག་འདི་ནས་བཏང་དགོས་རེད། རེད། འདི་ནས་བཏང་། ད་དེ་གྲོ་དེ་འདི་ལེབ་དེ་ཕར་འཛར་དགོས་རེད། འདི་ནང་གྲོ་ལོག་འཛར་གྱི་པ། ད་ནི་རེད་ཟེར་འདི་འདྲ་ཡོད་རེད་པ། ད་ནི་རེད་ཟེར་དེ་འཐེན་ན་ད་ལག་པ་དེ་རྒྱབ་ལོགས་པ་ག་ཚོད་འགྲོ་འགྲོ་རེད་པ་མི། ད་རང་ནི་རེད་ཟེར་འཐེན་ན་དེ་ལག་དེ་དེ་མི་ཤེས་ཕར་རྒྱབ་ལོགས་འགྲོ་བ་རེད་པ། ད་ཤེས་བུ་དེ་མདའ་མ་འགྲོ་ཡ་རྒྱུ་མཚན་འོ་དེ་རེད། བུ་ནོར་སོང་ཟིག་ཡ། ད་ནི་རེད་ཡོད་རེད་པ། ད་ནི་རེད་ཅེས་ཟེར་འཐེན། ཨོ་རེད་རེད། ཨོ། ལས་སུ་ཞིག་ཐེ་སོང་། ཞེས་ན་ཀྱིས། དངོས་གནས་ལས་སླ་པོ་ཞེ་པོ་བཟོས་སོང་ག་ལ། བྱས་ཙང་། ང་ཚོ་དཀའ་ལས་ཞེ་པོ་འདུག་བ། རྒན་ལགས་ད་ག་རྩེད་མོ་རྩེ་བཟོས་ཡོང་རེད། ཨ་ཡོ། སུ་བཟོས་སོང་ཕན་ཐོགས་མི་འདུག་བ། རེད་རེད། ད་དེ་ཁྱེད་ཚོ་ཅིག་དག་པ་དེ་འདྲ་རྒྱབ་ན་གོམས་གཤིས་དེ་སླེབས་རེད་བ། སྣང་དག་ཡོད་མ་རེད། ལགས་སོ་ལགས་སོ། ད་ང་ཚོ་ས་ན་ལོ་འདི་ཚོ་སླེབས་ས་རེད་དེ་རེད་ཁོ། སེམས་མོ་འདི་དབྱིངས་ཤིག་དེ་སྣང་བ་མེད་པ་ཐེབས་འདུག་བ། ཧ་གོ་གི་ཧ་གོ་གི། རྒན་ལགས་ཀྱི་མདའ་ལོ་ཆུང་ས་ཧང་དང་ཆུང་ཆུང་རེད་ཧང་ནི་ན། ད་ལོ་ཆུང་ཡིན་རེད། ཨོ་དེ་རེད། དེ་རེད། ད་སྔོན་མ་ཡིན་ན་ད་མདའ་དེ་ང་ཚོ་རྒྱག་ཡོད་མ་རེད། ག་འདྲས་རེད་ཟེར་ན་སྔོན་མ་ཡིན་ན་ད་དེ་རེད་བ་མི་སྐུ་དྲག་རེད། ད་དེ་གནའ་ཉམས་རེད། ཨོ། ད་ང་ཚོ་ད་ལྟ་སྤྱི་ཚོགས་གསར་པ་ཡར་རྒྱས་རེད་དེ་ད་ཕར་གང་ག་ལོ་འདྲ་མཉམ་རེད་ཟེར། དེ་རེད་དེ་རེད། ད་མི་སྔ་མ་སྐུ་དྲག་དང་ང་ཚོ་ད་མི་དབྱེ་བ་ཡོད་མ་རེད་བ། རེད་རེད། ད་ང་ཚོ་སུ་བྱུང་ཚུལ་རྒྱག་གི་རེད་བ། རེད་རེད་རེད་རེད། ད་འདི་ལ་སྣང་བ་སྐྱིད་པོ་རེད་ད་དགའ་པོ་རེད་ཡོད་རེད་བ། ལགས་སོ་ལགས་སོ། འོ་དེ་བྱས་ཙང་ད་འདི་ཅང་ཅང་ད་ལོ་མང་པོ། ལགས་སོ། འདི་རེད། ད་ད་རྒྱ་མདའ་ཤེས་ནང་ལོ་ད་ད་མདའ་རྒྱག་ནང་ད་སྤྱིར་བཏང་རྒྱབ་རྒན་པ་ང་རེད། ཨོ་རེད། ད་ཁོང་ཚོ་ཤིང་རྟ་གླིང་པ་དཔེ་ད་ལོ་ཆུང་ཆུང་རྐྱང་གི་རེད་བ་མི། དེ་རེད་དེ་རེད། ང་ཆུ་དེའུ་ནང་ན་མདའ་བ་ཡིན་ན་མདའ་དཔོན་ཟེར་གྱི་ཁོ་མོ་ཁོ་མོ་ཆུ་མདའ་དཔོན་ཟེར་ནི་རེད། ད་ངོ་མ་ས་ནང་ལ་མདའ་དཔོན་རོགས་ད་དེའུ་དེ་ཁོ་རེད་ཁོ། ཨོ་རེད། ཁོ་རེད་ད། དངོས་གནས་བྱས་ན་མདའ་དཔོན་དོན་མི་འདུག་ག་ཨོ་ད་དེ་རིང་མདའ་དཔོན་དོན་མ་སོང་བ། ཨོ་དེའུ་དེ་མདའ་དཔོན་ཁོ་བྱས་དེ་རེད་ད་བ་དེ་རེད། རེད་རྒན་ལགས། དེ་རིང་འགྲན་བསྡུར་ཡོད་རེད་པས། དེ་རིང་འགྲན་བསྡུར་ཡོད་རེད་ད། ང་ཚོ་ནང་གཅིག་བཅུག་ན་འགྲིག་རེད་པས། ཁྱེད་ཚོ་རྒྱག་གི་མེད་རྒྱག་ན་འགྲིག་རེད། ང་ཚོ་ཡིན་ཁྱོད་ཚོ་ག་ཚོད་བཅུག་ཡིན་རེད་པ། ཨ་ནི་ད་དེ་འགྲན་བསྡུར་བྱས་ན་ཆ་རྐྱེན་ག་འདྲ་འཛོམས་དགོས་རེད། ད་ཅི་ཟེར་ང་ཚོ་སུ་ཤོར་ན་ད་ཅི། སྒོར་1500་ཟ་ཟེར། གླུ་རེ་རེ་ཞིག་བཏང་འགྲོ་ཟེར་ཁྱེད་རང་ཟེར་བ། དེ་གླུ་བཏང་རོགས་དེ། ད་འགྲན་བསྡུར་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ན་བཟའ་དེ་ད་ང་ཚོ་ནང་བཞིན་དེ་རེ་ཅིག་གྱོན་དགོས་རེད་ད། དེ་འདྲ་བྱས་ན་ཡོང་ཡ་ཡོད་མ་རེད་ད། ཁྱེད་ཚོ་ན་བཟའ་ཅིག་བྱེད་རོགས་བྱེད་ད། ལགས་སོ་ལགས་སོ་ལགས་སོ། ལགས་སོ། ལགས་སོ། རྒན་ད་འདི་པགས་པ་དེ་འདྲ་བྱས་ན་ཟོག་པགས་པ་རེད་པས། རེད་རེད་རེད། ད་ད་ལོ་ཟོག་གི་སྤུ་གུ་ད་ལོ་ཕི་གོ་གསར་པ་སྐྱེས་དེ་ལ་པགས་པ་རེད་ད། དེ་འདྲས་ཤེས་སོང་རེད་པགས་པ། ཨོ་བི་ལི་གི་པགས་པ་ཡིན། ངས་ཚོ་བི་ལི་ཟེར་གི་རེད། བི་ཆུང་ཆུང་། བི་ཆུང་ཆུང་། ཨོ་དེ་འདྲས་པགས་པ་རེད། བི་ལི། ཨོ་བི་ལི་གི་པགས་པ་ཡིན། པགས་པ། ད་དེ་སྔོན་མ་ཡིན་ན་སེམས་ཅན་ཞུ་རྒྱུ་མེད་ཅེས་རེད་ད་ཡ་མེད་ཚོར་ལས་སླ་པོ། ལགས་སོ་ལགས་སོ། ཕར་འོང་གི་མ་རེད་པ། རེད། པགས་པ་ཤི་པོ་འདི། ལོ་ཆུང་བ་ཅིག་པགས་པ་མཁྲེགས་རེད། ཨང་ཕར་ལོ་གཅིག་སུ་སོང་ཚར་ལ་པགས་པ་དེ་སྤུ་ནག་རེད། མཉེན་པོ་ཅིག་དྲོ་པོ་ཅིག་པགས་པ་ཨང་མཁྲེགས་པོ་མ་རེད། འདི་འདྲ་ཚད་རྒྱག་དགོས་ཟིག་དེ་རེད་ཡ། ཨོ་ཡ། འདི་འདྲ་རེད། ཤི་ཅན་ཟེར་གི། ད་བཙེམས་ཚར་ནས་བཟོ་ལྟ་མང་བཙེམས་ཚར་ནས་བཟོ་རྒྱུ་རེད། ཨ་ལེ། དང་པོ་དཀྲིས་རྒྱག་གི་ཤིང་གི་ལེ། ད་རྒན་སོ་ལུང་པ་འདི་ནང་ལ་གཞས་ཡང་འདྲ་མི་འདྲ་གཏོང་རྒྱུ་ཡོད་ཀྱི་ར་མོང་ཁྲེ་ལ། བ་ཕྲུག་གོན་སྟངས་ཀྱི་གཞས་ཡོད་རེད། བ་ཕྲུག་གོན་སྟངས་ཀྱི་གཞས་ཡོད་རེད་ས། ཨ་ནི་ང་ཅེ་ག་འདྲས་ཅིག་བཏང་གི་རེད་བ་ཕྲུག་གོན་སྟངས་ཀྱི་གཞས། ཨ་ཅེ་འཛོམས་པའི་མ་གཞི། འཛོམས་པའི་གཞི་ལ། འཛོམས་པ་ལྷ་མོའི་གཞི་ལ། འུ་ཀྲུ་འདིས། འདིས་འུ་ཀྲུ་འདི། དེ་མིན་སུ་དག་གང་གིས་གནང་བ་མེད་ལ། ཕ་མ་འབྱོར་བ་ཅན་གྱི་ལ་གནང་བ། ཡིན་ཟེར་དེ་འདྲ་རེད། ད་ཅི་ཟེར་ཅི་རེད་ཟེར་ན། ཁོ་ར་སྤ་ཕྲུག་དེ་ད་བུ་མོས་ཕ་མ་ལ་ཕར་གླུ་བཏང་ཤེས་ལས་ཟེར་རེད་ནོ། ད་སྤ་ཕྲུག་དེ་ཨ་ཅེ་འཛོམས་པའི་མ་གཞི་འཛོམས་པའི་གཞི་འཛོམས་པ་ལྷ་མོའི་གཞི་པའི་དབུ་ཕྲུག་འདི་ད་དབུ་ཕྲུག་ཟེར་ན་སྤ་ཕྲུག་ཟེར་བ། སྤ་ཕྲུག་ཨང་། སྤ་ཕྲུག་ལ་དབུ་ཕྲུག་ཟེར་དུས་ད་གཞས་ནང་ལ་དབུ་ཕྲུག་ཟེར་ནོ་སྤ་ཕྲུག་ཟེར་མ་ནོ། ལགས་སེ། དེ་བྱས་དུས་དེ་དེ་མིན་སུ་དང་གང་གིས་གནང་བ་མེད་ད་ཁོ་སུ་གཅིག་སྤྲད་ཤེས་མེད། ཕ་མ་འབྱོར་བ་ཅན་ཟེར་ན་ད་ཕ་མ་རྒྱུ་སྟོབས་ཆེན་པོ་དེ་འདྲ་ད་བྱུ་རུའི་སྤ་ཕྲུག་དེ་འདྲ་བཟོས་ནས་གནང་ཤེས་པ་དེ་འདྲ་ཡིན་ཟེར་གླུ་དེ་འདྲ་འོ་རེད། ཨ་ལེ། ཁྱད་ཆོས་དང་དེ་འདྲ་དེ། བུ་མོ་གི་གོན་དུས་ཁོ་རང་གི་ཕ་མ་ལ་ཕར་སྟོན་རྒྱུ། བུ་མོ་ཡར་གོན་དུས་ཕ་མ་ལ་ཕར་གླུ་དེ་འདྲ་ཅིག་ད་བསྟོད་པའི་ཚུལ་དུ་ཕར་བཏང་ཡིན་དེ་འདྲ་རེད་འོ་རེད་དེ་འདྲ། ཕུལ་ཡ་ཡིན་ཚོ་ར། ལགས་སེ། མ་གཞི་བུ་མོ་ང་རའི་རྒྱན་ཆ་ཡིན། ཤི་ནས་བླ་མ་བཟང་པོ་ཕུལ་ཡ་ཡིན། དེ་དེ་འདྲའི་གླུ་འོ་རེད་གོ་ར་དེ་ནི། དེ་ལ་ད་ནང་གཞན་པ་ཡོད་ཀྱི་རེད། ད་ང་ཚོའི་ལུང་པ་ལ་ནི་སྤྱི་ཚོགས་ལུག་བལ་འབའ་ཡག་གི་གཞས་དེ་འདྲ་འོ་རེད། ད་འུ་ཚོ་སྣམ་བུ་བཟོ་ཟེར་དེ་ལུག་པགས་པ་རེད། ལུག་པགས་བལ་རེད་བ། བལ་རེད་བ། དེ་འདྲ་གི་ད། དེ་འདྲ་ཚོ་ཅི་འདྲ་ཟ་བཏང་ལེ་ན་གི། གླུ་དེ། དེ་རིང་ཚེས་པ་12་དུས་བཟང་རེད་ལ། སང་ཉིན་ཡག་མོ་ལུག་གི་ལ་ཕན་པ་རེད། ད་དུ་དགའ་ལྡན་ཁྱབ་བདག་ཡེ་ལ་འཁོར་ལ། རལ་གྲི་ཕྱག་ན་ཤོག་པ་ལ་ཡུན་ལ་དགོས། འགྲིག་ལྡན་ཡུལ་ལ་འཆར་བ་རྣམས་ཀྱི་ཡུལ་ལ། འགྲིག་ལྡན་ཡུལ་ལ་གཏོང་དགོས་ལ་གསུམ་འགྲིག་ཡོད། ངོ་མ་ཉན་མི་ཟེར། དེ་ནས་གླུ་དེ་སྤྱི་ཚོགས་ཚུར་འགྱུར་ཉེན་དང་ད་ཞབས་བྲོ་རྒྱག་རོགས་གླུ་རྐང་པ་ཞབས་བྲོ་རྒྱག་རོགས། ཨོ་ཞབས་བྲོ་རྒྱག་གི་རེད། ཨོ་རྒྱག་གི་རེད། དེ་ནས་ལུ་གུ་ཧེ་ཆུང་བ་སེ་བ་བ་ལུ་ཁེ་བ་འདུག་སེ་བྱས་ནས་བ། བ་ལུ་ཁེ་བ་འདུག་སེ་བྱས་ནས་བ། དེ་ལྟར་མ་ལུ་གུ་ཧེ་ཆུང་དེ་སི་ཡ་དེ་གས་དེ་ནས་ལྕགས་ཤེས་རྒྱག་ཡ་དེ་གས་དེ། ཡ་ཁི་ཡ་དེ་གས་དེ་ཐ་ཡ་དེ་གས་དེ་དེ་འདྲའི་གླུ་དེ་འདྲ་མ་རེད། ཨ་ལེ། ལུ་གུ་ཧེ་ཆུང་སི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 ། རྒན་ལགས་ཁྱོད་ཚོ་ཁོ་ཚོ་མཉམ་དུ་བྱེད་དེ། ཁོ་ཚོ་མཉམ་དུ། ཁོ་ཚོ་མཉམ་དུ། ཁོ་ཚོ་ཡག་པོ་འཕེན་གི་རེད་པས། ཁོ་ཚོ་ཡག་པོ་འཕེན་ཡག་པོ་གསལ་ཁྲིད་ཡག་པོ། ཁོ་ཚོ་ཡག་པོ་ལབ་རོགས། གསལ་ཁྲིད་རེད། ཨོ་ཨོ། ཨ་ནི་ལོ་ཆུང་ཆུང་ཏག་ཏག་རེད་འདུག་བ། ཚུར་ཤོག་རྒན་ལགས་ཁྱོད་གཉིས་ཚུར་འདི་ན་ཡིན། ཨོ་ལོ་ང་གཉིས་ཚུར་གཅིག་ཡིན་པས། ཨོ་ཡིན་རེད། ཨོ་ཡ་ད་ང་ཚོ་ནམ་རྒྱུན་ཟླ་འཁོར་11་ལ་ད་ཚུར་གཅིག་མ་ཚར་བ་རྒྱག་གི་རེད་བ། དེ་རིང་ཡང་འདི་བྱས། སྐུ་མགྲོན་ཡོད་ཙང་ང་ཚོ་འདི་བྱས། ཚུར་རེ་རེ་གནང་རྒྱུ་མི་རེ་རེ་བྱས་ཡ་མདའ་རྒྱག་རྒྱུ་ཡོད་ང་ཅི། ལགས་སོ། མདའ་གཉིས་གཉིས་བཏང་རྒྱུ་ཡོད་ང་ཅི། ལགས་སོ། ཨོ་ཨོ། ཨོ་དེ་འདྲ་བྱས་ན་ང་ཚོ་ཞེ་དྲག་སྒུག་མ་རེད་བ། རེད་རེད་རེད། ང་ཚོ་ལ་ཡང་ལག་པ་ཟ་རུ་རྒྱབ་ཅིག་ཨོ་རེད། ཁར་11་ཨ་ཆུ་11་ཧང་ཏིང་འཇུ་རྒྱུ་ར་རེད། ཨོ་དེ་རེད། ཨོ་ཡ་ཨོ་ཡ། རེད་བ། ང་ཚོ་དུས་ནས་འགྱོ་ལ་ངེད་ལ་གསུམ་འདྲ་ཞིག་མདའ་དཔོན་ལགས། མདའ་དཔོན་ལགས། མདའ་དཔོན། ཨོ་ཨོ། ལགས་སོ། ང་ཆུ་ཨ་མདོ་ནས་མདའ་འཕེན་དགོས་རེད། ཡོ་ཡོ་ཟེར་གྱི་རེད། ང་ཆི་ཆི་ཆི་མེ་མེ་ཟེར་གྱི་རེད། ངོ་མ། ད་དེ་ཁྱོད་ཚོ་དུས་ནས་འགྱོ། མདའ་དཔོན་དང་མཉམ་དུ། མདའ་དཔོན་དང་མཉམ་དུ། ཡོང་གི་རེད་པ་རྒན་ལགས། ཡོང་གི་རེད། གོ་ཨ། ད་དངོས་གནས་རྒྱབ་ང་དངོས་གནས་མདའ་དཔོན་མཉམ་དུ་རྒྱབ་ན། མདའ་དཔོན་མཉམ་དུ་གཅིག་ཁྱེད་ན་ནི་ང་ཚོ་དངོས་གནས་དཔེ་བསགས་པ་རེད་བ། ཡ། འདི་ནི། དེ་རེད་བ། ཨོ་ལགས་སོ། རྒན་ལགས་ཁྱེད་རང་ཡིན། ཁྱེད་རང་། ང་ཅག་ནི་ད་མདའ་དཔོན་ལགས་ཁྱེད་རང་རེད་ད། ཡ། ལས་དོན་ཞིག་ཐེབས། མདའ་དཔོན་གྱིས་རྒྱག་སོང་། མདའ་དཔོན་གྱིས་རྒྱག་སོང་། ད་ག་ལ། ཟེར་གྱི་འདུག་ཁྱོད་ཨ་མདོ་ནི། མདའ་དཔོན། གལ་ཡོད་མ་རེད། མདའ་དཔོན་མཉམ་དུ་རྩེ་ཕམ་ནས་གལ་ཡོད་མ་རེད་བ། མདའ་དཔོན་རེད། ང་ད་ག་རང་རེད་བ། ད་ཡིན་ནའི་ལས་ངས་ལྟོས་ཨ། ཟ་བྱས་ཟ། ཨ་ཡ། ད་མ་ཤི་མ་ཤི་མ་ཤི། ད་འོང་ཅི་ཡོད་ནི་རེད་ཨོ། ཨ་མ། ད་དངོས་གནས། ཡ། ད་ག་འདྲ་རེད། དངོས་གནས། ད་འབེན་གི་སྙིང་ང་ཧོག་གི་ཤི་གོ། ད་ཁྱེད་རང་ཚོ་ང་ཡིད་ཆེས་ཞེ་པོ་བསྟན་ན་ད་ཡོང་གི་རེད་ད་ང་ཚོ། མདའ་དཔོན་གྱིས་རྒྱག་སོང་། མདའ་དཔོན་ལགས། སྐོར་ཞིག་དེ་འདྲ་མ་བྱེད་ལགས། ཡ། ཨ་ཡ། ད་ཨོམ་ཆ་ཤི། རྒན་ལགས། མདའ་དཔོན་ལགས། མདའ་དཔོན་ལགས། དང་པོ་འཕེན་ཡ་དེ་རླུང་རྟ་རང་རེད། ཨ་ཡ། ཤུགས་རྒྱོབ་ཤུགས་རྒྱོབ། ཨོ་ཡག་པོ་རྒྱག་སོང་ཡག་པོ་རྒྱག་སོང་ཡག་པོ་རྒྱག་སོང་། འདི་ཤི་ཤེད་མ་ཁུ་རི་འདར་གཏོང་གི། ཝའེ། ཡ་ལགས་སོ་ལགས་སོ་ལགས་སོ། རྒན་ལགས་ཀྱི་བ་ཁ་ངོ་སྟེར་གི་ཡོད་ས་རེད། དོ་བཟོ་ལྟ་རྒྱག་དགོས་ནི་རེད་ཟེར་ནོ། རིན་ཆེན་ཚིག་མཐོ་སོང་། མཐོ་རྒྱུ་ཆེ་སོང་། ཁོ་ཐག་ཡིན་ན་མགོ་ལྐུགས་པ་རེད། ཨོ་ཡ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 ། གཅིག་དེ་རེད། གཅིག་མ་རེད། གཅིག་མ་རེད། མ་ཐུག་ག་ལ་ཡོད་ད་རུང་། མ་མ་ཐོན་སོང་། འདི་ནམ་རྒྱུན་འགྲན་བསྡུར་སྐབས་ལ་སྐར་མ་2་རེད། ཨོ། ཨོ་ཡ། ཡ། ཡ་འོ་ལོ་ཤུགས་རྒྱོབ་ཤུགས་རྒྱོབ། ཤུགས་རྒྱོབ། ཆོ་ཡོ་ཡ་ཡོ་ཡ། ཨོ་ལོ་ལ། ཨོ་ལོ་རྒྱག་སོང་། ཨོ་ལོ། ད་སོང་བ་ཅིག་བཤད་སྟངས་སུ་བ་རེད། ཨ་རོ་རོ། ཁ་མེད་ད། ད་དམར་མོ་དེ་ལྐོག་སོང་། ད་པུ་ར་ཡ། འདི་ཅི་ཡོད་ར། ད་དུང་ཅི་ཡོད་ར། ད་དེ་རིང་བྱས་མ་སོང་། ཨོ་ལོ་ལགས། ཀོང་པོ་བ་ལ་ལ་ཡ་ཏེས་གས་སྐོར་ད། དེ་ཨ། དོག་པོ་ཞིག་ཡ། ཞིག་ཐོ་ཡ་ར་གནའ་མ་ཧང་དང་ཐ་ཡ། ད་སོ་ང་ཚོ་ཕམ་སོང་བ་རེད་བ། ཕམ་སོང་། ཨ་ཡ། ད་གཞས་འབྲི་འབྲི་བྱེད་དགོས་གཞས། གཞས་འབྲི་འབྲི་བྱེད་དགོས། ད་ཡོད་ནི་ད་བ་ཅི་ཡ་བ་ཁ། ས་འབྲུ་ས་འབྲུ་ངས་འགྲོ་ངས་ངས་ལ་རྒྱག་གོ། ད་ག་ན་གཞས་གཏོང་དགོས་ས་རེད། ཇི་བོན་སོགས་ཟེར། ད་རེ་བ་ད་རུང་ཆོག་ནི་ཆོག་ནི། དྲང་ན་རང་ཆོག་དྲང་ན་དྲང་ཁ་ཁ་འདུག་གི་ཡོད་ར་ནོ། ངོ་མ། ད་ཅི་ཡག་གོ། ད་ཨ་ཆུ་སྐར་མ་ཐིག་ནར་ད་ཅི་ཟེར། ད་ལོ་གཅིག་འདུག་གཅིག་འདུག་གཅིག་འདུག་ཟེར་ཆོག་ར་ཁ་ནང་ཚང་མ་མདའ་དཔོན་ཏག་ཏག་རེད་པ། ཡ་སེམས་ཆུང་ཨ། ཡ་རྒན་ལགས་ད། ཅོག་གཅིག་ཡིན་གོ། དེ་རིང་བ་སྐད་ཆུ་གཡོན་རྒྱ་བ་གི་དེ་ར་ཟིག་ལུང་བསྟན་རེ་བ་ཅིག་གི་མེད་ཁེ་ང་ཆུ། ཨུ་ཡོ། ཨོ་མ། རེ་བ་རེ་ཅི་ཚང་མ་ལེགས་འགྲུབ་བྱུང་ཐལ། ད་བྱས་ན། ད་ཆི་ཟེར་དྲ། ད་བྱས་ན། ད་དུས་ཚོད་རྒྱས་འགྲོ་ར། ང་ཚོ་དེར་བ། ང་ཚོ་ཐོབ་པ་རེད། ད་ཁྱོད་ཚོ་ཤོར་བ་རེད། ངས་ཅི་ཏིས་བསྡད་དགོས་ཡོད་རོགས་པ། ད་ཁྱོད་ཚོ་གཞས་བྱས་ང་ཚོ་ ད་ང་ཚོ་མདའ་དཔོན་གྱི་གཞས་གཏོང་དགོས་ས་རེད་བ། ག་རྒན་ལགས་གཉིས་དེ་ན་རྒན་གི་བཟོ་བཟོ་ཤེས་བཟོ་ཤེས། ང་ཚོ་སྦྲ་ཀུན་ཚོ་གི་གཞས་སྙན་པོ་ཅིག་བཏང་ཡོང་གི་རེད་ད། ལགས་སོ། གཞས་ཅིག་བཏང་ཅི་རེད་བ། རེད། ལོ་ཆུང་ཆུང་རེད། 20་ལྷག་རེད། ལགས་སོ་ལགས་སོ། ལོ་ཆུང་ཆུང་རེད། ངས་ཁྱེད་རང་ཚོ་ལ་ཡ་གླུ་གཞས་སྙན་མོ་ཞིག་བཏང་ཡོང་ཟེར། ཡིན་ཡིན་ཡིན་ས། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་ཁུ་པདྨ་ཡེ་ཡེ། འབུལ་ཐང་དཀར་དུང་གི་སྐེ་རྒྱན་ཅན་ན་ཡེ། ཡར་འཕུར་ན་དགུང་གི་རྒྱན་ཞིག་རེད། ཨ་ཁུ་པདྨ་ཡེ། མར་བབས་ན་བྲག་རིའི་རྒྱུད་ཞིག་རེད། ཁྱོད་མེད་ན་བྲག་ཐེམ་སྟོང་བ་རེད། ཁྱོད་མེད་ན་བྲག་ཐེམ་སྟོང་བ་རེད། གླུ་གཞས་འདི་སྐད་གྲགས་ཡོད་ག་ཁྱེད་རང་གི་ལེན་ཤེས་གི། བཀའ་དྲིན་ཆེ། བཀའ་དྲིན། རྒན་ག་ལེན་གི་འདུག་ག་ལེན་གི་འདུག་ཨ་ལེ། རྒན་ལགས་ཚོ་འདྲ་ཅིག་ཡིན་ན་ཡང་འོ་མ་ལུང་པ་གི་རྒྱན་ལྟ་བུ་དེ་རེད། རེད་རེད། ངོ་མ་རེད། ཚང་གི་ད་ང་ཚོའི་སྲོལ་རྒྱུན་གྱི་རིག་གནས་འདི་ཚོ་རྒྱུན་འཛིན་དར་སྤེལ་བྱེད་རེད་བ་གི། ང་ལྟ་བུ་ཡིན་ལོ་ཆུང་ན་ཟེར་གྱི་རེད་ག་ད་ངས་ཆ་ལོ་རབས་ཀྱི་དུས་མི་རེད་ཆ་ག་བཟོ་རྩབ་དེ་དེ་ད་གི་ཡང་རྗེས་མ་རྗེས་མ་མཐུད་གི་ན། ད་གི་ལག་ནས་ཆ་ག་མ་བཅུག་ག་འདི་ཁྲིད་ནོ་ངོ་མ་གི་ངར་གི། ད་ང་ཚོ་འདྲ་པོ་འདྲ་གར་སོགས་རེ་ཕམ་སོང་ན་ངས་བཏང་གི་རེད་བ་རྒན་ལགས། རེད་རེད་རེད། ཨ་ནི་ད་ནི་ཁྱོད་རང་སུ་ཞིག་དེ་བྱས་ན་ཁྱེད་གཉིས་མཉམ་དུ་གཅིག་གཅིག་བཏང་གི་རེད་བ། རེད་རེད་རེད་རེད། བྱས་ཙང་ང་ཚོ་དགའ་བསུ་ཞུ་གི་ཡིན་ད། ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ། དེ་ན་ང་ཆོ་ར་ཁག་ཕམ་སོང་ནི་རེད་ལ་ཡིན་ན། དེ་ན་ངས་ ཕམ་ནི་མ་རེད། ཕམ་སོང་མ་རེད། གླུ་ལེན་རྒྱུ་ཁེ་སོང་། གོ་སྐབས་ང་ཆོ་རྩ་ཤེད་རྩ་ཤེད། ད་ཐེངས་ང་ཆོ་གླུ་ལེན་རྒྱུ་གོ་སྐབས་ཐོབ་སོང་ནི་རེད་ལ། རེད། དེ་ན་ངི་ཕ་ཡུལ་ཨ་མདོ་ནས་རེད། ངའི་རྣམ་པ་ལྷན་རྒྱས་དེ་ནས་ཨ་མདོ་གི་རྡུང་ལེན་ཟིག་ལྟ་བ་ཟེར་ཆོག་གོ། ལགས་སོ། ལགས་སོ། བཀའ་དྲིན་ཆེ། ཡུལ་འཛམ་བུ་གླིང་གི་ས་ཆ་ན་རུ་མི་གཅིག་རུ་སྣ་མང་ངོ་ཡོད། ངི་བླ་རི་གངས་དཀར་ཏི་སེ་ཡིན། གངས་ལོ་རེ་བསྡད་ན་བཟོ་ཆེ་མཐོ་རེ། ཡུལ་འཛམ་བུ་གླིང་གི་ས་ཆ་ན་མཚོ་མི་གཅིག་མཚོ་སྣ་མང་ངོ་ཡོད། ངི་བླ་མཚོ་ཡར་འབྲོག་གཡུ་མཚོ་ཡིན། ཆར་ལོ་རེ་བབས་ན་བཟོ་ཆེ་རྒྱུ་རེད། ཆར་ལོ་རེ་བབས་ན་བཟོ་ཆེ་རྒྱུ་རེད། ཨོ་བཀའ་དྲིན་ཆེ། རེད་རེད། ཡ། ཡ་ཤ་ཨོ་ལོ་ལ་ཡིན། ང་ཡི་བཏང་བར་མེད། ངས་ཚང་མ་གི་ལེན་དགོས་ནི་རེད། ཁྱེད་རང་ད་ ཡི་གེ་རྒྱང་སུ་བཏང་སོང་། ཁྱེད་རང་དེ་རིང་མདའ་འཕངས་ཤུལ་ན་མདའ་འཕེན་ན་ལོ་མདའ་མཐོ་ཤོས་དེ་ཁྱེད་རང་ཁྱག་སོང་ཨ། ལགས་སོ་ལགས་སོ། ད་བྱས་ན་གུས་པས་གཞས་མ་གཏམ་ཅིག་དང་རེད་བ། རེད། ལགས་སོ་ལགས་སོ། གཅིག་པུ་རེད་བ། ལགས་སོ་ལགས་སོ། སོབ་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 པ་རེད་བ། ཁ་ཤས་སྙན་དབྱངས་ཅིག་ལགས་སོ། ཕུལ་ཆོག་ཅིག་ཁ་ཤས་སྙན་དབྱངས་ལགས་སོ། འདས་ཟིན་པའི་གནས་ཚུལ་དེ་ཚོ་བསམ་བློ་བཏང་མ་ཤོག་ཐུགས་ལྷོད་པོས་ཨོ་ལོ་གཞས་འདི་ལན་གཅིག་གསན་རོགས་གནང་། ལགས་སོ། བདམས་པའི་ལམ་ལ་དཀའ་སྡུག་ཡོང་དུས་སེམས་ཤུགས་ཆག་མ་སྟོན། ཡོ། བསམ་ཚད་འགྲུབ་པ་ཁག་པོ་རེད་དེ་དགའ་བའི་ལས་ལ་སྡུག་རིགས་ཡིན་དགོས་ཀྱི་པ། དེ་གང་སྡུག་བསྔལ་མེད་པའི་མི་ཚེ་ཡོང་མི་སྲིད། རེད་རེད། རིག་པ་སྒྲིམ་བྱས་ཧུར་ཐག་གནང་ཨ་འབྲས་བུ་ཁྱེད་ལ་བསུ་བ། ལགས་སོ། ཞོགས་པ་སྐྱིད་པའི་དུས་ལ་ནམ་ཕམ་བྱས་བྱས་འགྲོ་དུས། རྒྱབ་སྐྱོར་གནང་མཁན་སྙིང་ནས་མ་བརྗེད་དེ་ནི་རང་གི་བརྗོད་བཟང་ཐུགས་རྗེ་ཆེ། ཨོ་བཀའ་དྲིན་ཆེ། ཐུགས་རྗེ་གནང་། རེད། ད་ང་ཚོ་གཞས་བཏང་མཁན་གྱི་རྒན་ལགས་གཉིས་ཀྱིས་བཏང་ཚར་སོང་ཨ། ད་བྱས་ན་ང་ཚོའི་མདའ་དཔོན་གྱིས་ཅིག་བཏང་ན་རེ་བ་སྐྱིད་པོ་ཡོད་རེད་བ། མདའ་དཔོན་གྱོང་རེད། མདའ་དཔོན་གྱོང་རེད། ཤི་ཤི་འདུག་ད། ད་ཤི་ཀ་མདའ་དཔོན་ཤི་ས་འགྲོ་འགྲོ་འགྲོ། རྒན་ལགས། རྒན་ལགས་ཁས་གནང་མ་རེད། རེད་རེད། ངེད་གཉིས་མཉམ་དུ་བཏང་བཞག་གོ་དངོས་གནས། རེད་བ། དེ་ཕེབས་གནང་། ཁྱེད་རང་ཕེབས་ཤག་མདའ་དཔོན་ལ་ཨ་འདི་མ་ལ། ད་རེད། མདའ་དཔོན་ནག་ཅིག་བཏང་གནང་སོང་ན་ངས་བཏང་གོ་རེད་བ། ད་ང་ཚོ་དངོས་གནས་བཏང་ཆོག་ཆོག་ཅིག་དེ་མི་བཏང་ཆོག་གི་མ་རེད་མ་རེད་བ། ངས་ང་ཚོ་ཉན་ཉན་རེད་རེད་བ། ཨེམ་བཏང་། ཨེ་ཟ་ཅིག་རྒན་ལགས། ཨེམ་ཅིག་བཏང་དེ་ཨེམ་ཅིག་བཏང་། མདའ་དཔོན་ལ་དབང་ཆ་ཆེན་པོ་ཞིག་འདུག་བ། ང་ཚོ། མདའ་གླུ་སྙན་པོ་ཞིག་བཏང་རོགས་བྱེད་དོ། ཨོ་མདའ་གླུ་ཡོད་རེད་པས། ཡོད་རེད། ཨོ་འདི་གི་མདའ་གླུ་ན། པོ་མདའ་ཁེབས་མདའ་གླུ་ཡོད་ས་རེད་ན། ཨོ། དངོས་གནས་རེད། དངོས་གནས་བྱས་ན་ང་ཚོ་ད་རིང་མདའ་འཕེན་མདའ་གླུ་ཅིག་བླངས་ན་འཚམ་པོ་འདུག་བ། ཡག་པོ་འདུག་ཨོ་སྙན་པོ་བཏང་སྙན་པོ་བཏང་བ། སྙན་པོ་བཏང་སྙན་པོ་བཏང་ཡིན་ད། ཨོ་རེད། མདའ་ལ་ར་བཀྲ་ལ་ཤིས་ཀྱི་སྒོ་མོ། ཀ་བ་ལ་ཤིང་ཤུག་པ་ཡི་ཟེ་ལོང་ལ་ཡེ་སོ། ཀ་བ་ལ་ཤིང་ཤུག་པ་ཡི་ཟེ་ལོང་ལ་ཡེ་སོ། མདའ་ལ་ར་བཀྲ་ལ་ཤིས་ཀྱི་སྒོ་མོ། ཤ་བ་རི་ཀྱི་གླིང་བུ་ཡི་ཟེ་ལོང་ལ་ཡེ་སོ། ཤ་བ་རི་ཀྱི་གླིང་བུ་ཡི་ཟེ་ལོང་ལ་ཡེ་སོ། མདའ་ལ་ར་བཀྲ་ལ་ཤིས་ཀྱི་སྒོ་མོ། ཟླ་བ་གེ་སར་སྐྱེས་བུ་ཡིན་ཟེ་གདོང་ལ་ཡེ་སོ། ཟླ་བ་གེ་སར་སྐྱེས་བུ་ཡིན་ཟེ་གདོང་ལ་ཡེ་སོ། པ་ཏྲོ་བ། ཐུགས་རྗེ་གནང་། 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 ད་དངོས་གནས་དངོས་གནས་ད་དེ་རིང་གི་ནས་ང་ཚོ་ག་རེ་ཟེར་དགོས་རེད་དེ། རྒན་ལགས་རྣམ་པ་དང་མཉམ་དུ་མདའ་རྩེད་ཅིག་ད་སྐྱིད་པོ་དགའ་པོ་བྱུང་སོང་བ། ད་ང་ཚོ་ག་རེ་ཟེར་དགོས་རེད། གང་ལྟར་རྩེད་མོ་རྩེ་ཡོད་རེད། དེ་བྱེད་དུས་ཙམ་པ་ངས་ཡང་རྒན་ལགས་རྣམ་པ་ལ་ག་རེ་ཟེར་དགོས་རེད། ད་བཀའ་དྲིན་གྱི་ཟེར་ན་རེད། དགའ་སྤྲོ་ཟེར་ན་རེད། ག་རེ་ཟེར་དགོས་རེད། མཚོན་བྱེད་ཅིག་གཞས་ཅིག་ཕུལ་གྱི་ཡིན། བཀའ་དྲིན་ཆེ། ལགས་སོ། གཞས་དེའི་མིང་ལ་གོ་ཨ། གཞས་དེའི་མིང་ལ་མདའ་དཔོན་ཟེར་ས་ཅིག་གཞས་དེའི་མིང་ལ་ཕ་ཡུལ་ཟེར་གྱི་ཡོད། ཕ་ཡུལ། ལགས་སོ། གངས་རི་ནི་མཐོ་ཞིང་བརྗིད། ཆུ་མོ་ཡང་དྭངས་ཤིང་གཙང་། སྙིང་འཇེབས་ཀྱི་འབྲོག་གླུ་ལྷང་ལྷང་དུ་གྲགས་ས་བདེ་སྐྱིད་ཀྱི་ཞིང་ཁམས་རེད། རྩྭ་ཐང་ནི་ཡངས་ཤིང་མཛེས། ནོར་ལུག་ནི་རྩེ་དགའ་རོལ། མེ་ཏོག་གི་དྲི་བསུང་ལྷང་ལྷང་དུ་འཐོར་ས་བུ་ང་ཡི་ཕ་ཡུལ་རེད། ཡ་ད་སོང་ཨ་ལ་ཡེ། འབྲོག་གླུ་ཡི་འགྱུར་ཁུག་ཡོད། གླུ་ཨ་ལ་ཐ་ལ་ཡེ། གེ་སར་གྱི་ཉམས་འགྱུར་ཡོད། ཡ་ད་སོང་ཨ་ལ་ཡེ། འབྲོག་གླུ་ཡི་འགྱུར་ཁུག་ཡོད། གླུ་ཨ་ལ་ཐ་ལ་ཡེ། གེ་སར་གྱི་ཉམས་འགྱུར་ཡོད། གླུ་ཨ་ལ་ཐ་ལ་ཡེ། གེ་སར་གྱི་ཉམས་འགྱུར་ཡོད། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་གནང་། གེ་སར་གྱི་ཉམས་འགྱུར་ཡོད་གོ། གེ་སར་གྱི་ཉམས། ངེད་ཀྱི་མདའ་ཁོ་ན་གེ་སར་གྱི་ཉམས་འགྱུར་ཡོད་གོ། ལུང་པ་གི་ཅིག་ཡུལ་སོ་སོའི་ལས་རྒྱན་ཆ་དང་བོར་དེ་ལ་ད་དེང་སང་ཉམས་ལེན་བྱེད་མཁན་དེ་ཁག་པོ་ཁག་པོ་ཅིག་དེ་རེད་བ། རེད། ངོ་མ་རེད། ཡུལ་ཁོ་ལ་ད་ལུང་པ་ཁོ་ལ་རྒྱན་ཆ་བོར་རེད་ལ། འོ་ཡ་ཅིག་ཕུན་སུམ་ཚོགས་པ་དེ་འདྲ་བོ་རེད། རེད་རེད། ཡིན་ན་ལ་དེ་ག་ལ་རྒྱུན་འཛིན་དང་། ད་ཅིག་མ་ཉམས་གོང་འཕེལ་ཉམས་པ་སླར་གསོ། ངོ་མ་རེད། དེ་འདྲ་ཅིག་བྱེད་དགོས་ཀྱི་རེད་རོ། ངོ་མ། ལོ་ཆུང་ང་ནས་ཡང་ཅིག་དེང་སང་ལོ་ཆུང་ང་དེ་གའི་བཟོ་རེད་ན་སྤྱིར་བཏང་གི་བོད་ཆས་སྤེལ་མཁན་བཟོ་མ། ལགས་སོ། ལགས་སོ། བ་ལ་གྲབས་ཤུགས་རྐྱང་མཁན་བ་མ་རེད། གང་ལ་སྤྱིར་བཏང་གི་ད་ རྒྱ་ཆེ་ར་རེད་དེང་སང་དངོས་གནས། ལགས་སོ། རྒྱུན་འཛིན་དེ་ཅིག་ཁག་པོ་བྱེད་དེ་ན་དངོས་གནས། ངོ་མ་རེད་ངོ་མ། གཙོ་བོ་དེ་ད་བོད་རིགས་ཁྱད་ཆོས་དེ་ལ་རྒྱུན་འཛིན་བྱེད་དགོས་ཀྱི་རེད་བ་བོད། ལགས་སོ་ལགས་སོ། བ་དེ་དེ་འདྲས་ཅིག་དར་སྲོལ་དེ་འདྲས་ཅིག་དགོས་ཡ། ད་དེ་རིང་རྣམ་རྒྱལ་ཆོས་མཚོ་གི་བཀའ་དྲིན་ཆེ་ཞུ་ཡི་ཆེད་དུ་གཞས་ཅིག་འབུལ་གི་རེད། ལགས་སོ། ད་ངས་འདི་ནས་རྒན་རྣམ་པ་ལ། ང་ཚོ་དེ་རིང་འདི་འདྲ་འཛོམས་པའི་གི་གོ་སྐབས་ཡག་པོ་ཅིག་ཐོན་ནས། ལགས་སོ། ངས་ལྷན་འཛོམས་ཞེས་པའི་གླུ་དབྱངས་ཤིག་ལེན་ལེ། ལགས་སོ་ལགས་སོ། ས་འདི་ལ་འཛོམས་པའི་གྲོགས་པོ་ཚོ། སོང་ཕ་ལ་འཛོམས་པའི་བཀྲ་ཤིས་ཤོག་ས་འདི་ལ་འཛོམས་པའི་གྲོགས་པོ་ཚོ། དུས་ཡང་ཡང་མཇལ་བའི་བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། ལགས་སེ། ལགས་སོ། ངོ་མ་ད་སྨོན་ལམ་ཡག་པོ་རྒྱག་སོང་། ལགས་སོ། རེད་རེད་ངོ་མ་ཡག་ང་ཚོ་ད་ལོ་འཛོམས་པ་དེ་ནང་ཡང་ཡང་བསྐྱར་འཛོམས་ཐུབ་པའི་བཀྲ་ཤིས་སྨོན་འདུན་རེད་བ་རྒན་ལགས། རེད། ཡ་ད་ར་ཅི་ད་ད། གསུམ། བཞི། གཅིག། གཅིག། ཡ། ཨོ་ལོ་ཁྱོད་ཨ་འདི་ཙུར་རྒྱོ་ཤོག་ཨ། གཅིག། གཅིག། ཨོ་ལོ་ཁྱོད་མ་སོང་། གཉིས། གསུམ། འགོ་ཚུགས། གཅིག། ད་ལོ་ཁྱེད། གཉིས། གསུམ། བཞི། ད་ལོ་ཁྱེད། ལྔ། ཨོ་ཡ། ད་རེད། ཨོ་ཡ། ཨོ་ཡ། ད་ཅི་མོ་ཡོད་རེད། ཤུགས་རྒྱོབ་ཤུགས་རྒྱོབ། རྐང་པ་གཉིས་དེ་མཉམ་དུ་ད། མགོ་རྐང་མགོ་ནས་བྲལ་ཆོག་མ་རེད་ད། ཨོ་ཁ་བྲལ་ཆོག་མ་རེད་ད། འདི་གི་འདི་གི་ལ། ལེ་ལེ། མ་རེད། རྒན་ལགས་དེ་དུས་ཚོད་སྐར་མ་ཡོད་རེད་པས། ཡོད་མ་རེད། ཡོད་མ་རེད། གཅིག་གཉིས་གསུམ། ཨོ། ཨོ་ལོག་སོང་། ཡང་བསྐྱར་ཡིན་ད། ཡང་ཅི་རེད་དགོས་ན། མ་ཡོང་དུས་རྐང་པ་གཉིས་ཀ་ཡོང་གི་རེད། རེད་ཡ། ཡ་སོང་། ཡ་གཅིག་གཉིས་གསུམ། འདུག་ར། ཡང་ནོར་སོང་། ཡང་བྱས་སོང་། ནོར་སོང་། ཨོ་ད་རང་རེད། རེད་ལ། ད་ནི་ད་འདུག་ཡང་བསྐྱར་ཡིན་ད། ད་ཧ་ར་གཏོང་དགོས་གི་མོ། ཧར་ན་གཏོང་དགོས་ག་གཅིག་གཉིས་གསུམ། ཨ་ཡ་དུམ་པའི་མ་ཁིས་ཕ་གི་ཨོ་ཡ། པ་ཆུང་རྒྱ་ཡོད་རེད། རེད་ཡང་། གཅིག་གཉིས་གསུམ་འགོ་ཚུགས། གཅིག་ཨོ་ག་ཡི་ལ་འཇུ་མ་རེད་ག་ལ། གང་ལ། འདི་གཏོང་དགོས་གི་མོ་ར། ཨ་འདྲ་རྩེད་མོ་ཆུ་སེ་ད་ཨ་འདྲ་རྩེད་མོ་ཆུ་སེ་ཨ་འདྲ་གཅིག་ཡ་ར་གཅིག་གཅིག་ཡ། ང་གཉིས་ཧ་ཡོང་ཕ་གི་ཡ་ཡ་ཡ། འདི་ག་གཅིག་གཉིས་གསུམ། གཅིག་ཨོ་ཡ། གཉིས། གསུམ། ད་རེད་བཞི། ལྔ། ཡང་བསྐྱར་རེད། ཡང་བསྐྱར་གཅིག་མགོ་ནས་རེད། ཡང་། ད་ན་ཡིན་གོ་གཅིག་གཉིས་གསུམ། གཅིག་གཉིས་གསུམ་བཞི་ལྔ། ཨོ་ཡ། ཨོ། ཁོང་འདུག་ལྗང་གུ་ལ། ཨོ་ཡ། ཨོ་ག་མ་འདི་ད། རྒན་ལགས། ནོར་སོང་བས་སོང་བས། ནོར་སོང་ཨེ། ཕེབས་ཤོག་རྒན་ལགས་ཕེབས་ཤོག་མར་ཕེབས་ཤོག་ཨ་རྒན་ལགས་མར་ཕེབས་ཤོག་རྒན་ལགས་མར་ཕེབས་ཤོག་ང་དེ་ལས་དེ་འོང་། རེད་མ་ཐི། ཡ། ཨ་འདྲ་ཙེ་ཨ་འདྲ་ཙེ་གི་ཁོ། ཡ་ཚུར་ཤོག་ཨ་འདྲ་ཙེ་ཨོ་ལོ་དང་མཉམ་ཚུར་ཤོག་ཨ་འདྲ་རེད་ད། ཅི་ས་བོ་ཤོག་ཨ་ལོ་མཉམ་པོ་འདུག་ཨོ་ཡ། འདྲ་པོ་འདྲ་པོ་རེད་འདྲ་པོ་རེད། ཨ་རེད་འདྲ་པོ་རེད། ཨོ་ཡ་ཨོ་ཡ། ད་ཚུར་རྒྱ་ཚུར་ཤོག་ཨོ་ཡ་ད་ས་ཕ་ནོ་གདོང་གི་ར། ཨོ། རེད་ཀ་ཤོག་ཨོ་ཡ། མང་པོ་ཧ་ག་ཨོ་ལོ། ད་སུ་ཡི་ཨོ་ལོ་ཡིན་པ། ད་ཨོ་ལོ་ཡིན་རེད། ཡ་ཨོ་ལོ་ཡིན་ཨོ་ལོ་ཡིན། ཡོ། གཅིག་གཉིས། གཉིས་གཉིས་གསུམ་བཞི་ལྔ། ཡ་ཨོ་ལོ་ཡིན། གཅིག་ཨ་ཉ་ད་གི་འཇིག་གོ་གོ། ཨ་ཡོ། ཨོ་ལོ་སྐེད་པ་ན། སྐེད་པ་ཟ་ཟ་བྱེད་ཡ་ཟ་ཟ་བྱེད་ཡ། ཡ། ད་མོ་ཡིན་གོ་ད་མོ་ཡིན་གོ། ཨོ་ཡ་ཨོ་ཡ། ག་ལེ་ག་ལེ་ག་ལེ། གཅིག་གཉིས། ཨོ། རྣམ་རྒྱལ་ཆོས་མཚོ་དགའ་ས་རེད་ར། རྣམ་རྒྱལ་ཆོས་མཚོ་ཡིན་ད། ཨོ་ལོ། རྣམ་རྒྱལ་ཆོས་མཚོ་དགའ་ས་རེད། ད་ངས་ཕོ་ཡོག་མི་ཤེས་ད་ཁྲེ་ཁྲེ། ད་དྲག་ལེ་རེད་འུ་གཉིས་དགའ་འདུག་གོ། གཅིག་གཉིས། གསུམ། གཅིག་ཧོ་ལེ། གཉིས། གསུམ། ཁྱོད་རོགས་པ་ཉི་མ་རྩ་ཆུ་ཕུར་གོ་མ་ཐེ་འདི། ཁྱོད་རོ་རེད་མི་དགའ་འདི་ཚོད་ཁུ། ང་གི་ཡ། ཨོ་ལོ། ཡ། གཅིག་གཉིས། གསུམ། ཨུ་ཡོ། ཨུ་ཡོ། གསུམ། བཞི། ལྔ། ད་རེད་རེད་རེད། ཨོ་ཧོ་ཕོ་རོང་དེ་ནི་བཅུག་ཚར། ཡ་ད་མཐོང་དང་། ཡ། གོ་ཨ། གྲ་སྒྲིག་ཡག་མོ་ཅིག་བཟོ་ཅིག་ཨ། ད་ལྟ་ཉི་མ་གཉིས་ལ་བཟོས་འདུག་ན་ཡང་། ཨ་ཡ། ད་རེད་རེད། གཅིག། གཉིས། གཉིས། གསུམ། མེད་ཅི་མ་ཅི་མ་བྱས་སོང་བྱས་སོང་། མ་རེད་ད་མ་རེད། རྐང་པ་གཉིས་དེ་མཉམ་པོ་མཉམ་གི་སོང་ཨ། རྐང་གཉིས་མཉམ་དུ། ང་ཚོ་ཚང་མ་ལ་ཕེ་བྱེད་ཀྱི་ཡོད་པ་འདྲ། ན་རྒྱ་ཁྱེད་ཚོ་ཅི་ཅི་ཚ་ཆེ་ལ་མ་རེད་ཕ་ཆུང་། ཕ་ཆུང་ཚོ་ཕ་རྫོགས། རྫོགས་རྫོགས། ཨོ་རེད་ང་ཀི། མ་ནུ་དྲག་བྱུང་མ་རེད་ལ་གི། མ་རེད་མ་རེད། དྲག་སོང་དྲག་སོང་། མ་རེད། ཐམས་ཅད་ཙམ་ལ་དྲག་བྱུང་མ། མགོར་ཟིན་དགོས་མགོར་རང་ཟིན་དེ་དེ། དེ་སེམས་ཀྱི་བསྡད་དགོས་རེད་པ། དེ་མ་ལ། རྒན་ལགས་ལབ་སོང་བ་སེམས་ཀྱི་བསྡད་དགོས་རེད་ས། རེད་རེད་རེད། མགོ་དེ་དྲག་བྱུང་མ་རེད། མ་རྩ་དྲག་མི་ཆུང་ལེ་རེད། མ་རྩ་དྲག་མི་ཆུང་ལེ་རོ། རེད་པ། རེད། ཨོ་རེད། ཤི་ར་དོ་ཨོ་ཡ། ཨོ་ཡ། ཨོ་ངར་ཁྱོ། དྲག་སོང་། ཡང་ཡང་བསྐྱར་རེད་དྲག་སོང་། འདི་ཡི་ཐུག་ཐུག་ནི་མ་རེད་ཡ། དེ་འདྲས་སུ་གང་གས་དྲག་སོང་ཨ་ངུ་འགྲོ་ངས། མ་རེད་ད། ངས་དྲག་ན་ནི་ཁྱོད་ཚོ་གི་ཡང་ཆ་ཡང་བསྐྱར་དྲིན་མ་སོང་ལོས་མ་སོང་ཨ། ཡ། ངས་དྲག་སོང་ཨ། མགོ་ཡར་འཇུག་མི་གལ་ཆེ། ཡ། ཡ་ད་གདོང་གདོང་ལ་ཅུག་ག་མུ་ན། ཨོ་གདོང་གདོང་ལ་གདོང་། གཅིག་གཉིས། ཨོ་ཡ། ད་ཤོག་ཨོ་ཧོ། ད་ང་ཡ་ཨོ་ལོ། ཨོ་ལོ་ཐོང་དང་། འདི་ག་ས་འདི་ག་ད། ད་དེ་མིན་ཞེ་དྲག་ད་ཨོ་སོང་མ་རེད། ཡ་ད་ཅི་ཅུ་རེད་ཅི་ཅུ་རེད། ད་དྲག་གི་སོ་སོ་ཡིན། ད་དྲག་གི་སོ་ཡིན། ཨ་ཅེ་གི་ཚོ་མ་ཐོ་ལེ་ལོར། གཅིག་གཉིས། གསུམ། ནོ་ད་ཡ་དགོངས་དག་མ་རེད་མ་རེད་མ་རེད། དགོངས་དག་རྐང་གཉིས་ཅི་ལོ་ད་གི་རྐང་གཉིས་ཅི་ལོ། ཆུང་མ་ཟེར་ཁྱོད་གཉིས་ད་གཟོད་ མ་རེད། རྐང་གཉིས་འདུག་བྱེད་ཀྱང་རེད། འདུག་ཟེར་གི་ཡོད་རེད་དགོས་ཀྱི་ཐག་པ་དང་འདུག་མ་རེད་པས། ཨ་འདྲེ་ར་རེད་རེད་ལེ། ཡ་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 ཡ། དེ་ནས་ཁོ་ད་གཟོད་ཁོ་ལོག་སོང་། ཡ། འདུག་ཨ། གཅིག་གཉིས། གསུམ། གཅིག་གཉིས། གསུམ། བཞི། ལྔ། ཨ་ཡ། ཨོ་ཡ། ཁ་ཡར་བསྐོར་ར་གཏོང་། ཨ་ཡ། ད་ཕོ་ལེ་ལོག་རེད། ཨོ། ཨོ་ལེ། གཅིག་གཉིས་གསུམ། ཨོ་ཡ། ཨ་ཤི། ཤི། ཤི་མ་ཅོང་མ། མི་ཅོང་གི། མི་ཅོང་གི། ཤར་དང་། ཨོ་ཡ། ཧྲ་ག་ཧྲ་ག། ཧྲ་ཧྲ་ཤིང་ར། ཡིན་མི་ཧྲ་ག་ན། ཨོ་ལོ་ཁ་ཐུག་ཐུག་ཅིག་མ་རེད། ཐུག་ནི་མ་རེད་གོ་ཡ་བསྡམ་ན། ཝའོ། ངར་ཀི་ངར་ཀི། ངར་ཀི་ངར་ཀི། དེ་རིང་ད་ཤ་ཀ་རོ་མ་རོ་ད་ཅི་བ་ལེ་ལོ་མ་རེད། ད་ཅི་དབང་ཆེན་ལྷ་མོ་གི་ཁྲིག་སེ་གཏོང་ནི་རེད་ཡ། ངོ་མ་ཁྲིག་སེ་གཏོང་ནི་རེད་ཡ། གཅིག་གཉིས། གསུམ། བཞི། གཅིག་ཨོ་ངར་ཀི་གཉིས། གསུམ། བཞི། ལྔ་རེད་ཨོ་རེད། ངར་ཀི། གསུམ། ཨོ་ནོར་སོང་མ་ཤོག་རྐང་པ་ནོར། མ་ཤོག་ཨོ་ཧོ་ཨོ་ཧོ་ནོར། ཙི་ཙི་ཡར་བཀྱག་ཨོ་ཡ་ཡ་མ་རེད། གདོང་པས་ཡར་བཀྱག་གདོང་པས་བཀྱག་ཡ་མ་རེད། ནོར་རེད་མ་ཤོག་མ་ཤོག་ལྕགས་ཐག་ཡ། མ་རེད། ཁྱེད་གཉིས་རོགས་པ་ཚོ་དེ་དེ་མཐོང་མཐོང་དང་། དེ་མྱོང་འཇོག་པས། ཡ་དོ། གཅིག་གཉིས་གསུམ། ཨོ་རེད། ཤེས་དོ། ཨོ་དེ་འདྲ་མ་སོང་ཡང་རྐང་པ་ཡང་ནོར། ད་འོ་ན་གང་དེ་ནས་མང་དུ་ཐོ་ཡར་ད་ཡང་། ཡོང་གི་མ་རེད། དེ་ནས་ཡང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 ་མ་ཤོག་མ་ཤོག་མ་ཤོག་མགོ་ནས་བཙལ་དགོས་རེད་མགོ་ནས། མགོ་ནས་བཙལ་དགོས་རེད་བས། ནོར་རེད་ཡ། ད་ང་ཚོ་བཙལ་གང་ལ་ཧ་གོ་གི་ལབ་གི་རེད་པ། ད་ཐབས་ཤེས་ཡོད་ལ་དེ་ད། ཡ་གཅིག་གཉིས་གསུམ། རེད་རེད་ཡ། ཡང་གཅིག་གཉིས་གསུམ་ཨོ་ངར་ཀི། ཅི་བྱས་སོང་ཡ་ད་གཏོང་གཏོང་། བྱས་སོང་ངས་བྱས་སོང་། དེ་ཡ་དེ་ཡང་དེ་དེ། དེ་ནོར། རྐང་པ་ཡང་འདུག་བྱས་སོང་ང་། ན་རྒྱ་ཁྱི་ཚོ་ག་འདྲ་བྱས་སོང་། ཡ་ཡ། ད་ཁེར་བཟོ། ཁ་ཐུག་ཤིང་ཐག་རོགས་དེ་ནས། རེད་རྐང་པ་གཉིས་ཀ་ཡར། རྐང་པ་གཉིས་ཧ་ཡོད། མཉམ་དུ་མཉམ་དུ། ཨ་འདི་ཙ་ཁུ་ཅིག་ཨོ་རེད། ཨོ་རེད་ད་ད་རེད། བྱས་ན། ཅིག་མིན་ན་འདི་བ་ད་དམ། སྐེད་པ་ན་སོང་ལེ། སྐེད་པ་ན་སོང་། སྐེད་པ་ན་སོང་ལེ། སྐེད་པ་ན་སོང་ལེ། ཡ། སྐེད་པ་ན་ཆུ། ཆུ་རེད། ཆུ་ད་ཁེམ་འདུག་ཆུ་ཁེམ་འདུག་ཁེམ་འདུག་ཨ་འདི་བྱེད་འདུག་བ། དེ་ཐུག་ཅག་ཞིབ་ཏུ་དེ་ནས་ཡ་ཚིག་ཡོང་གི་ན། རེད། སྐེད་པ་ན་བར་བ། དེ་ནས་ཡ་ཚིག་ཡོང་། ཨ་ནི་ཨོ་ད་ནི་རང་རྩ་ཅིག་གཉན་ཁ་ཅིག་བྱུང་འདུག་ཡ་ད་ཅི་མེད། ད་ཨ་ཅེ་དབང་ཆེན་ཡིན་ནི་རེད་ཡ། ཡ་ད་ངས་ས་ཨ་ཅེ་དབང་ཆེན་ལྷ་མོ་ཡིན་ནི་རེད་ཡ་ད། ཁ་བྲལ་ཡང་། ཡིན། གཅིག་གཉིས། གསུམ། གཅིག་གཉིས། གསུམ། བཞི། ལྔ། ཨོ་ཡ། ཨོ་ཡ། ཡ་ཕེབས་གནང་ལ། ཡ་ལ། ཡ་ཕེབས་གནང་། ལ་རྒྱ་སེ་ལ། ད་ཚོགས་པ་སྐོར་ད་དགོངས་དག་ཡ་ལ་ཅི་ཏི་གོ། ཡ། ཨོ་ཡ། ས་འུ་ཟིག་ཏི། ད་དེ་གང་ལ་ཐེངས་མ་གཅིག་ཟེར་ཡང་མ་ལོ་ཨ། གཅིག་གཉིས་གྲབས་གྲབས་ཡིན་ཡོང་ས་མ་རེད། སྣང་དག་མི་འདུག་དངོས་གནས། གཅིག་ཨོ་ཅེ་གོ་གོ་གོ། ཨོ་ཡ། ཨོ་ཨ་ར་སར་ཞོག་གི་དོ། ཨོ་ཡ། ཨོ་ད་གོ་གོ་མ་ག་ལ། གཅིག་གཉིས། གཉིས། གསུམ། ཨོ། རེད། ད་ཕྱི་ལོགས་ཀྱི་ཕྱི་ལོགས་སྣང་དག་མི་འདུག་སྣང་དག་མི་འདུག་ཕྱི་ལོགས་གཅིག་གཉིས་གསུམ། ཨོ་ཨ་ཅེ་སྣང་དག་མི་འདུག་བ། ད་དེ་ཨ། ཨོ་ལོ་ལྟེམ་དེ་ཨ། གཅིག་གཉིས།